ད་ད་རིང་ད་དཔེ་ཆ་པི་རིན་ཊི་བཏང་ཡས་ཀྱི་སྐོར་ལ་ཅིག་ཞུས་ན་བསམ་སོང་། དཔེ་ཆ་དེ་པར་སློག་ལ་བཅུག་ནས་ནི་གཞུག་ལ་འདོན་སྟངས་ཤིག་ཡོད་རེད་བ། འོ་འདི་གི་སྐོར་ལ་ནི་ཁ་ཤས་ད་ཚིག་ཁ་ཤས་ཞུ་བསམ། འདི་ག་འདྲ་འདྲ་བོ་རེད་ཟེར་ན། དྲི་བ་ཁ་ཤས་ཤིག་སླེབས་སོང་། ཨ་ནི་འདི་པི་རིན་ཊི་འགྲོ་སྟངས་འདི་ག་འདྲ་འདྲ་བོ་རེད། འདི་གི་སྐོར་ལ་ཨ་ནི་ཅིག་བརྙན་ཐུང་འདྲ་བོ་བཟོ་དགོས་འདུག་འདྲ་བོ་གསུངས་སོང་། ཨ་ནི་ད་འདི་ག་འདྲ་འདྲ་བོ་རེད་ཟེར་ན། ད་འདི་ནམ་རྒྱུན་ང་ཚོ་Tibet.org་ནས་པི་རིན་ཊི་བཏང་དུས་ལ་དེ་འདྲ་འདྲ་བོ་ཞིག་སླེབས་ཀྱི་རེད། བོད་ཡིག་ཨང་ཀི་དང་པོ་འདི་བྱས། ཨ་ནི་དེ་གཞུག་ལ་ཨིན་ཇི་ཨང་ཀི་འདུག་བོད་ཡིག་འདི་བྱས། ཨ་ནི་ཨིན་ཇི་དེ། ད་དེ་ཨིན་ཇི་དེ་འགྲོ་སྟངས་དེ་འདི་རེད་བ། མདུན་འདི་ལ་ཨིན་ཇི་ཨང་ཀི་དང་པོ་བྱས། ཨ་ནི་དཔེ་ཆ་རྒྱབ་འདི་ལ་ཨིན་ཇི་ཨང་ཀི་གཉིས་པ་སླེབས་ཀྱི་རེད་བ། ད་འདི་རེད། ད་ལྟ་Tibet.org་ནས་པི་རིན་ཊི་བཏང་དུས་ག་ལ་འདི་འདྲ་ཁ་ཐུག་འདི་འདྲ་སླེབས་ཀྱི་རེད། རྒྱབ་མདུན་ནས་རྒྱབ་དེ་མདུན་དེ་སྒང་ལ་བྱས། ཨ་ནི་རྒྱབ་དེ་འོག་རེད་བ། དང་པོ་འདི་བྱས། ཨིན་ཇི་ཨང་ཀི་དང་པོ། ཨིན་ཇི་ཨང་ཀི་གཉིས་པ་འདུག་བྱས་འདི་རེད་བ། འོ་འདི་བྱེད་དུས་སྒང་ལ། ད་དེ་རྒྱབ་མདུན་དེ་ཤོག་གུ་ད་མདུན་ལ་གཉིས་ཆ་མདུན་ལ་སླེབས་ཀྱི་ཡོད་རེད། རྒྱབ་ལ་སླེབས་ཀྱི་མ་རེད་ར། འོ་འདི་བྱེད་དུས་སྒང་ལ། འདི་བྱེད་དུས་ད་Tibet.org་ནས་པི་རིན་ཊི་བཏང་དུས་སྒང་ལ་རྟག་པར་པི་རིན་ཊི་ཚར་གཉིས་བཏང་དགོས་རེད། འདི་མ་གཞི་ཐབས་ཤེས་མི་འདུག་དཔེར་ན་ཆ་བཞག་པ་ཡིན་ན། ཨང་ཀི་དང་པོ་འདི་བྱས། one་ར། page one་བྱས། page two། page two་འདི་རྒྱབ་ལོགས་སླེབས་དགོས་རེད་བ། ད་ང་ཚོ་འདི་རྒྱབ་ལོགས་བལྟས་པ་ཡིན་ན། འདུག་བྱས་བལྟས་པ་ན། ད་འདི་རང་རེད། གཅིག་པ་གཅིག་རྐྱང་། དཔེ་གཅིག་པ་གཅིག་རྐྱང་རེད། ཡིན་ན་འདི་ད་མགོ་མཇུག་ལོག་རྒྱུ་རེད། མགོ་འདི་འོག་ལ་བྱས། མཇུག་འདི་སྒང་ལ་འདུག་ཨང་ཀི་དང་པོ་འདི་བྱས། གཉིས་པ་འདི་བྱས། མདུན་དང་རྒྱབ་རེད་དོ། མདུན་འདི་འོག་ལ་བྱས། རྒྱབ་འདི་སྒང་ལ་དེ་འདྲ་སླེབས་ཀྱི་འདུག་འོ་འདི་བྱེད་དུས། ད་ང་ཚོ་འདི་བར་དུ་ལ་ད་ང་ཚོ་ཤོག་གུ་འདི་གཏུབ་ཀྱི་རེད་བ། ཤོག་གུ་གཏུབ་དུས་སྒང་ལ་ཨ་ནི་འདི་ཨང་ཀི་དང་པོ་འདི་མདུན་བྱས། ཨ་ནི་འདི་ཨང་ཀི་གཉིས་པ་འདི་རྒྱབ་ཆགས་ཀྱི་རེད་བ། འོ་འདུག་བྱས། ཨ་ནི་འདི་པི་རིན་ཊི་ཏག་ཏག་སླེབས་ཀྱི་རེད། ད་འདི་ལ་གྱོང་ལབ་དགོས་རེད། ག་རེ་ཟེར། གྱོང་ལབ་ན་ག་འདྲ་འདྲ་བོ་ཡོད་རེད་ཟེར་ན། ཡིན་གཅིག་མིན་གཅིག་ང་ཚོ་དཔེ་ཆ་འདི་ཚར་གཉིས་བཏོན་དགོས་རེད། དཔེར་ན་ཆ་བཞག་ན་འདི་ཨང་ཀི་དང་པོ་གཉིས་པ་ཅིག་ཆགས་སོང་། འདི་སྒང་ལ། འདི་འོག་ལ་གཅིག་པ་གཅིག་རྐྱང་སླེབས་ཀྱི་རེད། ཨང་ཀི་དང་པོ་གཉིས་པ། ཨ་ནི་ཤོག་གུ་གཞན་པ་འདི་ལ་ཡང་ཨང་ཀི་གསུམ་པ་བཞི་པ། ཨ་ནི་ཡང་གཞན་པ་ཤོག་གུ་འདི་ལ་ཨང་ཀི་ལྔ་པ་དང་དྲུག་པ། འོ་འདི་བྱས། ཨ་ནི་དཔེ་ཆ་ཚང་མ་ཚར་དུས་སྒང་ལ་ཨ་ནི་དཔེ་ཆ་གཉིས་སླེབས་ཀྱི་རེད། དཔེ་ཆ་གཅིག་པ་གཅིག་རྐྱང་འདི་ཚར་གཉིས་སླེབས་ཀྱི་རེད། འོ། Tibet.org་ལ་པི་རིན་ཊི་བཏང་དུས་དེ་འདྲ་འདྲ་བོ་རེད། ད་ཡིན་ནའི་འདི་ལ་གནད་འགག་ཅིག་ག་རེ་འདུག་ཟེར་ན། ད་ལྟའི་སྐབས་ལ། སྔོན་མ་ཡིན་ན་ཀམ་པུ་ཊར་རྙིང་པ། སོཕ་ཝེར་རྙིང་པ། དམིགས་བསལ་གྱི་Windows 7། Windows 7་བར་དུ་ཡིན་ན་དཀའ་ངལ་གང་ཡང་མི་འདུག Tibet.org་ནས་པི་རིན་ཊི་ཤར་རྒྱག་བཏང་ཡ་དེ་འདྲ་འདུག་དེ་མ་གཞི་དེའི་མཇུག་ལ་ནི་ད་ལྟ་དམིགས་བསལ་གྱི་Windows 10་དང་11་འདྲ་བོ། དམིགས་བསལ་གྱི་11། ཕལ་ཆེར་10་ལ་ཡང་འགྲོ་མ་རེད། Windows 10་དང་11་ལ་Tibet.org་ནས་པི་རིན་ཊི་བཏང་དུས་ལ་འགྲོ་གི་མ་རེད། པི་རིན་ཊི་ལ་མནན་པ་དང་ཨ་ནི་Tibet.org་ཁོ་རང་འགག་འགྲོ་གི་རེད། འོ་དེ་གི་ད་དེ་དཀའ་ངལ་འདྲ་བོ་དེ་འདྲ་ཞིག་འདུག་འོ་དེ་བྱེད་དུས་ངས་དེ་རིང་ད་ལྟ་འདི་རྣམ་པར་རྒྱལ་བ་གི་ཅེ་ནལ་ལ་རང་ངས་ཀྱི་དཔེ་ཆ་མེ་ཀར་གྱི་བི་ཌི་ཡོ་ཅིག་བཞག་ཡོད། ཊུ་ཊོ་རི་ཡལ། ད་དཔེ་ཆ་མེ་ཀར་བེད་སྤྱོད་བཏང་སྟངས་ར། དེ་ལ་ངས་དཔེ་ཆ་མེ་ཀར་ནས་དཔེ་ཆ་བཟོ་སྟངས་སྐོར་ལ་ཆ་ཚང་བླུགས་ཡོད། འོ་ད་དེ་ རྒྱུ་མཚན་གཙོ་བོ་དེ་འདི་རེད་ད། Tibet Doc ནས་ད་པི་རིན་ཊི་བཏང་ཡ་ཁག་པོ་ཡོད་རེད་བ། Windows 10་དང་11་ལ། དེ་བྱེད་དུས་ཨ་ནི་དཔེ་ཆ་མེ་ཀར་ལ་འགྲོ་དགོས་འདུག་ང་ཚོ། ད་དཔེ་ཆ་མེ་ཀར་ལ་ཡག་པོ་ག་རེ་ཡོད་ཟེར་ན། དཔེ་ཆ་མེ་ཀར་འདི་ལ་ཨོབ་ཤན་ཅིག་ཡོད་རེད་ད། ཨོ་ཌི་དང་ཨི་ཝེན་ཊི་ལབ་ནས། ཨོ་ཌི་གཅིག་པོ་བཏང་ཡ་དང་ཨ་ནི་ཨི་ཝེན་ཊི་གཅིག་པོ་བཏང་ཡ་དང་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་ཨོ་ཌི་ནམ་བར་གཅིག་པོ་པི་རིན་ཊི་བཏང་དུས་སྒང་ལ་འདི་གཅིག་པོ་སླེབས་ཀྱི་རེད། འདི་འོག་འདི་སླེབས་ཀྱི་མ་རེད། འདི་སྟོང་པ་སླེབས་ཀྱི་རེད། ཨ་ནི་འདིའི་གཞུག་ལ་ཨ་ནི་ད་ང་ཚོ་ཤོག་གུ་འདི་བླུགས། བཏོན་ཚར་བའི་རྗེས་ལ་ཡང་བསྐྱར་ཤོག་གུ་འདི་བླུགས་ནས་ཨ་ནི། དགོངས་དག་དེ་ངས་ཅིག་ནོར་སོང་། ངས་ལབ་ཡ་དེ་ག་རེ་ཟེར། འདི་གཉིས་ཆ་སླེབས་ཀྱི་རེད་ར། གཉིས་ཆ་སླེབས་ཀྱི་རེད། ཡིན་ནའི་ཨོ་ཌི་ལབ་དུས་སྒང་ལ་ནི་ཨང་ཀི་དང་པོ་དང་གསུམ་པ་སླེབས་ཀྱི་རེད་ར། ཨིན་ཇིའི་ཨང་ཀི་དང་པོ་དང་གསུམ་པ། ཨ་ནི་ཤོག་གུ་ཡང་བསྐྱར་བླུགས་ནས་པི་རིན་ཊར་བླུགས་ནས་ཨ་ནི་རྒྱབ་ལོགས་ལ་པི་རིན་ཊི་བཏང་ནས་པི་རིན་ཊི་བཏང་དུས་སྒང་ལ་ཨོ་ཌི་ནམ་བར་མ་བཞག་པ་བྱས་ཨི་ཝེན་ཊི་ནམ་བར་གཅིག་པོ་བཞག་པ་ཡིན་ན། ད་འདི་འདྲས་སླེབས་ཀྱི་རེད། གཉིས་པ་དང་བཞི་པ་འདིར་སླེབས་ཀྱི་རེད། ར། འོ། འདི་བྱེད་དུས་སྒང་ལ་ད། འདི་མདུན་ལ་དང་པོ་བྱས། ཨ་ནི་རྒྱབ་ལ་གཉིས་པ་སླེབས་ཀྱི་ད། འོ་དེ་ཏག་ཏག་སླེབས་ཀྱི་རེད། ཨ་ནི་འདི་ཡག་པོ་ག་རེ་རེད་ཟེར་ན། འདི་ཡིན་གཅིག་མིན་གཅིག་དཔེ་ཆ་འདི་ཚར་གཉིས་གཏོང་བ་མ་རེད། ཚར་གཅིག་ལ་རང་ཨ་ནི་མདུན་རྒྱབ་སླེབས་ཀྱི་རེད། འོ་འདི་དཔེ་ཆ་མེ་ཀར་ལ་ཡག་པོ་ཞེ་པོ་ཡོད་རེད། འདི་ད་དཔེ་ཆ་མེ་ཀར་བེད་སྤྱོད་བཏང་ཡས་ཀྱི་ད་ཁེ་ཕན་ལབ་ད་ཁེ་བཟང་ལ་ག་རེ་གསུངས་ན་ད་ར་དེ་འདྲ་རོགས་རེད། བྱས་ཙང་ཊི་བེཊ་ཌོག་ནས་ད་དཔེ་ཆ་པི་རིན་ཊི་བཏང་ཡས་དེ་ད་འདི་ལ་གནད་འགག་གཉིས་འདུག་དང་པོ་དེ་རྒྱབ་མདུན་སླེབས་ཀྱི་མ་རེད། རྒྱབ་མདུན་སྟོན་ཡས་ལ་ཡིན་གཅིག་མིན་གཅིག་ཚར་གཉིས། དཔེ་ཆ་ཆ་ཚང་ཚར་གཉིས་སྟོན་དགོས་རེད། གནད་འགག་གཉིས་པ་དེ་ཝིན་ཌོ་སི་10་དང་11་ལ་པི་རིན་ཊི་འགྲོ་གི་མ་རེད། ད་འདི་ད་ལྟ་བར་དུ་ད་འདི་ལ་ད་སོ་ལུ་ཤན་ལབ་པ་རེད། ད་འདི་འདྲ་ཅིག་དེའི་སྐོར་ལ་ཁྱེད་ད་ལྟ་ངས་ཅིག་གོ་ཡ་རག་མ་སོང་། གསར་པ་འདྲ་བོ་ཨབ་ཌེ་ཊི་འདྲ་བོ། ད་ལྟ་བར་དུ་ལ་ནི་པི་རིན་ཊི་བཏང་ཡས་ཀྱི་ད་འདི་ཡོད་ས་མ་རེད། ཊི་བེཊ་ཌོག་ནས་ཝིན་ཌོ་སི་10་དང་11་ལ། བྱས་ཙང་ཨ་ནི་དཔེ་ཆ་མེ་ཀར་བེད་སྤྱོད་བཏང་བ་ཡིན་ན། འདུག་བྱས་ཨང་ཀི་དང་པོ་དང་གསུམ་པ་སླེབས། ཨ་ནི་རྒྱབ་ལོགས་ལ་གཉིས་པ་དང་བཞི་པ་བྱས་དེ་འདྲ་ཞིག་འདུག་བྱས་ནས་ཨ་ནི་དཔེ་ཆ་པི་རིན་ཊི་བཏང་ཡ་འདུག་རེད། འོ་ད་འདི་འདྲ་བོ་རེད་ཤག་དཔེ་ཆ་མེ་ཀར་འདི་ལ་དེ་ཁག་པོ་ག་རེ་ཟེར་ན། དེ་བར་དུ་ལ་ཡི་གེ་ད་དེ། ང་ཚོ་ད་ཚེག་ཟེར་བ་རེད། ཚེག་དུམ་ཟེར་བ་རེད། དེ་གི་གཞུག་ལ་ནི་སྟོང་པ་ཞིག་སླེབས་ཀྱི་རེད་བ། འོ་འདི་སྟོང་པ་དེ་དེ་ཆེན་པོ་སླེབས་ཀྱི་རེད། ཡང་འདི་ལ་ཕར་ཚུར་བསྒྲིགས་ནས་ནི་བཟོ་ཡ་ཡོད་རེད་ཡ། ཐབས་ཤེས་ཁོ་རང་མེད་ཀྱི་མ་རེད། ཡིན་ནའི་ད་ཊི་བེཊ་ཌོག་ལ་ཁོ་རང་རང་བཞིན་གྱི་སྟོང་པ་དཔེ་ཡག་པོ་སླེབས་ཀྱི་རེད། ཡིན་ནའི་དཔེ་ཆ་མེ་ཀར་འདི་ལ་དེ་སྟོང་པ་ཆེན་པོ་འདི་སླེབས་ཀྱི་རེད། དེ་དུས་ཨ་ནི་དེ་ཁག་པོ་འདྲ་བོ་ཆགས་ཀྱི་འདུག་དེ་མ་གཞི་དཔེ་ཆ་མེ་ཀར་འདི་ལ་དཔེ་ཆ་དཔེ་ཡག་པོ་སླེབས་ཀྱི་རེད། དཔེ་ཆ་དཔེ་གཟུགས་ཀྱི་ཆེ་ཆུང་བཟོ་ཡ་དང་ར། ཨང་ཀི་བླུགས་སྟངས་དང་དེ་འདྲ། དེའི་སྐོར་ལ་དཔེ་ཆ་མེ་ཀར་སྟབས་བདེ་བོ་ཞེ་པོ་ཡོད་རེད། ཆ་ཚང་ཡོད་རེད། འདི་ཡི་བར་དུ་འདི་སྟོང་པ་འདི་དེ་ཁག་པོ་འདྲ་བོ་རེད། དེ་མ་གཞི་གཞན་པ་ཚང་མ་ཡོད་རེད། ཨ་ནི་དམིགས་བསལ་གྱི་དཔེ་ཆ་པི་རིན་ཊི་བཏང་དུས་སྒང་ལ་ཨ་ནི་པི་རིན་ཊི་དེ་མདུན་རྒྱབ་ཏག་ཏག་སླེབས་ཀྱི་རེད། ད་དེ་ཤོག་གུ་བླུགས་སྟངས་དེ་ཡང་པི་རིན་ཊར་ལ་ཁྱད་པར་ཡོད་རེད། པི་རིན་ཊར་ཁ་ཤས་ལ་ཨ་ནི་བླུགས་སྟངས་དེ་དཔེར་ན་ཆ་བཞག་པ་ཡིན་ན་ཚར་གཅིག་ཚང་མ་བཏང་ནས་ཨ་ནི་ཡང་ཤོག་གུ་དེ་བསྒྲིགས་ནས་ཡང་དཔེར་ན་ཆ་བཞག་ན་དང་ཤོས་པེ་ཇི་ནམ་བར་དང་ཤོས་དེ་ཡང་མཇུག་ལ་བཞག་དགོས་ཡ་དང་དེ་འདྲ་འདྲ་བོ་ཞིག་ཡོད་རེད། པི་རིན་ཊར་ཁ་ཤས་ལ་ཡོད་མ་རེད། ད་དེ་བླུགས་སྟངས་ཁག་ཁག་རེད། དེ་ཡང་སུ་ཚོད་ལྟ་བྱེད་དགོས་རེད། ཨ་ནི་དེའི་གཞུག་ལ་ཨ་ནི་དེ་པི་རིན་ཊར་ལ་ཤོག་གུ་བླུག་སྟངས་ག་འདྲ་རེད་འདུག་དེ་སོ་སོ་ཧ་གོ་ཚར་ན་ཨ་ནི་སྟབས་བདེ་པོ་ཞེ་པོ་རེད། འོ་ཡ་ད་རིང་ད་ག་རང་རེད་ཤག་ཨ་ནི་དེ་པི་རིན་ཊི་Tibet Doc དང་ཨ་ནི་PageMaker ནས་ཨ་ནི་དཔེ་ཆ་དེ་པི་རིན་ཊི་བཏང་སྟངས་ཀྱི་སྐོར་ལ་ད་འདི་འདྲ་འདྲ་བོ་རེད་ཤག་ཨོ་ཐུགས་རྗེ་ཆེ།